བོད་འགྲོ་ས་བོད། Alright, ཚང་མ་ལ་བཀྲ་ཤིས་བདེ་ལེགས and welcome back. ད་དེ་རིང་ཉི་མ་དང་པོ་རེད། Redeem Cafe ལ་ཀོ་ཧྥི་འཐུང་ཡ་དེ། ཨ་ནི་ཞོགས་ཀས་ནི་ང་དེ་ག་རང་ཆུ་དང་ཀབ་དེ་གི་པྲེག་ཊིས་བྱེད་དེ་ཡིན་ཕྱིན་ཡ། དེ་ག་རང་པྲེག་ཊིས་བྱེད་བསྡད་དེ་ཡིན། ཨ་ནི་ངས་ཀྱི་དེ་ཉོས་པ། ཨ་ནི་ངས་དེ་རིང་འདི་ཉོས་ར། རྒན་ལགས་ཐོ་རྣམ་རྒྱལ་གྱིས་འདི་ཉོས་ཤིག་ལ། འདི་བྱས། ཡི་ཙི་བྱས། ཨ་ནི་སྣག་ཚ། སྣག་ཚ་ད་ཨོལ་རེ་ཌི་འདུག་ཡི་ཙི་འདི་ཉོས་ཤིག་ལ་སོ། ངས་ད་བྱུང་ད་ད་ལིང་རུ་སྤྲོད་བསམ་སོང་ད། ཙི་མ་ལས་ད་ལི་སྤྲོད་མར་ཤེས་ཡོད། འདི་ཡིན་ནི་ཡང་སི་ཀིལ་ཚ་བོ་ཞིག་སྟོན་དགོས་ཡོད། དཔེ་འདྲ་བོ་འདུག་ཟེར། ག་ན་ན་ཡང་ང་ཚོ་འོ་མ་འདི་རྟག་པར་ཡུས་བྱེད། འོ་མ་ཡུས་བྱེད། ཀོ་ཧྥི་ཡུས་བྱེད། རྒྱ་གར་འདི་ན་འཕྲོ་བརླག་ཞེ་པོ་རག་གོ། ད་ཐེངས་ང་ཚོ་ཐེངས་མ་གཅིག་བཏུང་ཡག་གོ་གཉིས་བཏུང་ཡག་ད་འདི་ལ་བཏུང་ཐུབ་མ་ར། འཕྲོ་བརླག་མང་པོ་ཆགས་ཡོད་ར། འོ་བྱས་ནི། This is the best solution, right? འོ་ད་འདི་ག་ལབ་བསམ་ཟེར་ན། ད་ལྟ་ངེད་ཀྱི་སབ་སི་ཀ་རའི་བར་མང་པོ་ཅིག་ཚང་མ་ལ་ཡོད་ཀྱི། Good luck, best of luck. ཨ་ནི་ཡག་པོ་སྦྱང་ལ་ཤེས་རོགས། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ཧབ་ཏ་གཅིག་འདི་ནང་ལོགས་ལ་ག་ཚད་ཤིང་ཐུག་ཐུག་ཅིག་ཤིང་ཡ་རེད། ག་ཚད་པར་ཕེག་ཡག་པོ་ཅིག་ཆགས་ནས་འགྲོ་ཡ་རོ་པི་ལ། ཡག་པོ་མ་ཆགས་བར་དུ་འགྲོ་ཡ་མེད་ད། ད་ཁྱོད་རང་ཚོ་ལ་སྟོན་གྱི་རོ་ཡིན་ད། ད་ལྟ་བཟོས་བཟོས་བྱེད་ཀྱི་རེད། ཁྱོད་རང་ཚོ་ལ་སྟོན་གྱི་རོ། ཡག་པོ་ཆགས་མ་ད་རྗེས་ལ་ཁྱོད་རང་ཚོ་རེད་དེ་རོ་ཅིག་ཨ་བུ་ཨོ་ཁེ་ཡག་པོ་ཆགས་ཤག་ཨ་བུ་ད་ཁྱེད་རང་ད་ཕར་འགྲོ་ན་འགྲིག་ས་རེད་ཨ་ཅི་ར། དེ་བཟོས་ནས་བྱེད་ཡ་འདུག་ར། ཁྱོད་རང་ཚོ་གི་ལག་པར་བཞག་ཡ་ད་ཌི་སའིཌ། ད་དང་པོ་འདི་ཅིག་བྱུག་ར། སྣག་ཚ་དེ་ར། སྣག་ཚ་དེ་དོ། དེ་འདི་ན་བླུགས། སྦྱངས་ན་ཤེས་ཀྱི་རོ། མ་སྦྱངས་ན་ཤེས་ཀྱི་མ་རོ། ཡང་ཅིག་ལྟ་དེ་ན་ཤེས་ཀྱི་འདུག་བསམ་ཡ་ཅིག་ཡོད་ད། ལྟ་དེ་འདུག་བ་ལ། ཐིའོ་རི་ལ་བ་ར། ཐིའོ་རི་བྱས་ལྟ་དེ་ཞིག་ཏོ། སོ་སོ་ལག་ལེན་བསྟར་དུ་ཡ་དམིགས་བསལ་པྲེག་ཊི་ཀལ་བྱེད་དུ་ལག་ལེན་བསྟར་དུ་ཁ་ཁ་རེད་པ་ཁོ་ར། འོ་ཕྱིན་ང་ད་ལྟ་དེ་རྐང་བཙུགས་ནས་ལག་ལེན་བསྟར་ག་སླེབས་རེད། ये हमारा दीदी है। རེད། སྣག་ཚ་མཐོང་ས། ད་འདི་སྒང་ལ་ངེད་ཀྱིས། འདི་ལ་I guess པི་ཅར་ལ་ཡོད་ཟེར་ད། ཁ་སང་ལྟ་ཡིན་པ་པི་ཅར་འདྲ་ཞིག་ལ་ཡོད། ད་འདི་ནང་ལ་ངེད་ཀྱིས་ཡི་ཙི་བླུགས། འདི་ལ་ཆུ་ཏིས་བླུགས། ད་ལོ་ཇ་དུ་སྟོན་ཇ་དུ། ད་ཁྱོད་རང་བསམ་དགོས་ཞིག་ད་དེ་འདྲའི་སྐབས་ལ་ག་འདྲ་ཅིག་ནས་པྲེག་ཊིས་བྱེད་ཡོད་ན་བསམ་དགོས་ཞིག་རེད་ཡ། I will show you guys. དེ་དེ་ཅིག་བླུགས། འདི་གམ་སི་ཊི་མང་པོ་མ་བླུགས་ར། འདི་གམ་སི་བླུགས་འདྲི། ད་ལྟ་བ་ཡིན་ན་ཁྱོད་རང་སི་ཏེ། ད་འདི་གཉིས་ཀྱི་ཇ་དུ་སྟོན་རེད། འདི་བྱས། འདི་བྱས། ཨ་ནི་འདི། ཡི་ཙི་དེ་ནང་ཆུ་བླུགས་སོ་ཨ། ཝའོ། ང་ད་ཡ་འདི་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད། ད་འོ་ཁ་ར་ཁ་སང་ཁྱོད་ཚོ་ལཱསི་བི་ཌི་ཡོ་ལཱསི་ཏག་ལྟ་ཡོད་ན་ར། ངེད་ཀྱི་ལཱསི་ཞབས་འདྲེན་བཤད་ལྷག་གོ་འདི་གང་ཚ་གཏོར་སོང་། འདི་ཨོན་ཨོཕ་བྱེད་མ་ཤེས་ན་ཅིག་པུ་ར་འདི་བྱེད་ཚེ་ཟླ་བོ་འདི་ངས་དོ་སྣང་ཡོད་སྤྲད་པ་ད་ཏག་ཏག་ཆགས་ཡག་པོ་ཆགས། འོ་མ་བི་དཔེ་ཡག་པོ་ཆགས་སོང་ཡང་སྟོན་ནས། ད་འདི་ཁ་ཕྱེ་བ་ལ་འདི་ཕྱེ་ཚར་བ་ད། འདི་ཕྱེ་སོང་། ད་ཤ། ཅེས་སྦུབས་སུ་མང་དྲགས་མིན་སྦུབས་སུ་ཐོན་ཡོང་། དེ་ལ་ཁོའི་འདབ་ལ་སོན་ནས། རྒན་ལགས་is here. དེ་དེ་བྱས་ཏེ་དེ་གཅིག་བྱ་རུ་ཡག་པོ་སོང་། ངས་ད་ཅི་ཁྱོད་ལག་སྐྱོར་དེ་སྒྲིག་འཛུགས་ཚང་མ་ཁྱེར་ཡོད་དེ་ངས། Good. འདི་ནང་ཡོད་དོ། ཐུག་ཐུག Nice try. Okay, location འདི་ཏག་ཏག་འདུག་ཁྲིད་མ་ཏག་ཏག་དཔེ་ཡག་པོ་ལས། Nice. དེ་ཨ་བུ་ག་མ་ཅི first coffee. Matcha latte. སྔོན་པོ་འདི། ཨ་ཙ་ལ་ཨོ་ཙི། དེ་ཨ་ངོ་སོ། First attempt. དེ་ལ་དང་པོ་འདི་ག་འདྲ་འདི་ ད་ལྟ་ཁོ་གིས་ང་འདི་གཅིག་པུ་ལབ་ཡོད། ཕྱི་མ་གཅིག་པུ་སྤོར་བྱས་ཏེ་ར། སེན་ཊར་ལ་ཏག་ཏག་བླུགས་བསྡད། སེན་ཊར་ལ་སྤོར་བྱས་ཏེ། ཁྱེད་ད་དེ་རིང་ཉི་མ་འདི་འདི་སོ་མ་ད་ཙི་ད་པོ་ཡིན་ཊི་འདི་ཁ་སང་མའི་ནས་2་ར། མའི་ནས་2་ད་ཁྱོད་ཏག་ཏག་ད་ལྟ་འདི་མཐོང་མ་སོང་ངས་བྱེད་རྒྱུ། འདི་མཐོང་མ་སོང་། འོ་འདི་མཐོང་ཡོད་མ་རེད། ད་ཁྱོད་པ་ལ་སི་ལ་སླེབས་འོར་ད་ཡ། པ་ལ་སི་ལ་འདི་བསམ་པ་ད་ད་ད། Only plus. Only plus. Out of 10, only plus. Only plus. 1 billion མ་ར། 1 ལས་མ་ད། Alright, alright. གཞན་པ་འདི་ནེག་སི་ཁོ་1་པ་ལ་སི་ཡིན་ལོ། 1+. 1+. 1+ ཟེར་དུས་ཁོ་ཕོན་1+་པ་ལ་སི་ཡིན། 1+་པ་ལ་སི་ཡིན་ལ། Alright. ད་ང་ད་ལྟ་འདི་ངེད་ཀྱི་ད་ལྟ་འོ་མ་བཟོས་ཤིག་ཏོ་ངས་ད་ཅི་ཞོགས་ཀྱི་ཁོ་ཚོ་སྦྱངས་ར་ཡ། ཨེ་འདྲ་ཨེ་འདྲ་བྱས། 1 2 3་ལ་ཡ་སེན་ཊར་ཏག་ཏག་བཞག་མ་སའིཌ་བཞག་འོ་དེ་ཞོགས་ཀྱི་ཁོང་ང་ལབ་ཟེར་ར། འོ་དེ་གི་ཡག་པོ་ཞིག་ལྟ་ཡིན་པ། ང་ད་ལྟ་བླུགས་དུས་ག་ལ་ངེད་ཀྱི་ད་ལྟ་འོ་མ་བླུགས་དུས་ག་ལ་ཆད་མ་སོང་ཅི་ཡ་ཅི་མ་ལ་ཨེ་འདྲ་ཅི་ཆད་ཆད་མ་སོང་། འོ་དེ་ང་ཞོགས་ཀྱི་ནི་ང་པྲེག་ཊིས་བྱེད་དེ་ཅིག་བླུགས་དུས་ག་ལ་སི་ཊེ་རེཊ་ཏག་ཏག་ཅིག་ཨ་ནི་སྦོམ་ལོས་ཅིག་ཡོད་ར། འོ་མ་དེ་ད་འོ་མ་ལོག་ར། འོ་མ་མ་རེད། ད་དེ་འོ་མ་འདྲ་བོ་དང་པོ་ཁྱོད་ཚོ་དེ་གཅིག་ལ་དྲན་པ་ཅིག་ད་ལྟ་དེ་འོ་མ་འདྲ་བོ་ཆ་ད་དེ་ཡི་ཙི་དེ་ཆ་ཅོར་ད་འོ་མ་འོ་མ་འོ་ཉག་འདྲ་བོ་ཆ་ཡི་ད། འོ་དེ་ཁ་སང་ད་ཅི་ཁོ་ཞོགས་ཀས་ཕྱི་ས་ང་འོ་དེ་དེ་ཚ་བོ་པོ་མཐོང་སོང་། འོ་མ་འདྲ་བོ་མཐོང་ཡ་ཅོ། འོ་དེ་དེ་སྤྲོ་བོ་འདྲ་བོ་རེད་ད། ཨེ་ཞིག་པྲེག་ཊིས་བྱེད། ད་ལྟ་སྐོར་ར་རྒྱག་བྱེད་ཡོད་མ་རེད། ད་ལྟ་སེན་ཊར་གཅིག་པུ་ཞིག་བླུག་ཡ་ཞིག་པྲེག་ཊིས་བྱེད་དུས་ཡོད། སེན་ཊར་ཏག་ཏག་བླུག་ཨ་ནི་ཌོབ་སི་དེ་སྤོར་བྱེད་དུས་ག་ལ་མ་བླུག་དུས་ག་ལ་ཡ་མ་ཆད་ཡ་བྱས། སེན་ཊར་ཏག་ཏག་བླུག་ཨ་རྗེས་ལ་ད་དེ་ཡག་པོ་ཆགས་ར། འདི་ནེག་སི་ཁུ་གི་ཨ་ནི་རི་མོ་བྲིས་ད་དེ་ཚོ་ག་ལེ་ག་ལེ་ཤེས་ཀྱི་རེད་ལ། ད་ལྟ་རི་མོ་བྲིས་ཡ། अभी नहीं, अभी ये सीधा सीधा डालने का। ཨ་འདི་རེད། ད་ངས་ད་ལྟ་མགོ་ནས་ཡི་ཙི་ག་ཅིག་ཏིག་ད་ལྟ་ཕོམ་བཟོས་སྟངས་ཤིག་ད་དེ་ངས་མགོ་ནས་ཅིག་བྱས་ག་འོ་དེ་ཡག་པོ་འདུག་ད་ད་ལྟ་ཁྱོད་ཚོ་གི་ད་ངེད་ཀྱི་ཇར་ནི་དེ་ཡོད་ར། ད་ངའི་ཇར་ནི་དེ་ད་ནི་ཁྱོད་ཚོ་ས་པོར་ཊི་མང་པོ་བྱེད་འདུག་ར། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ག་ད་དེ་ངེད་ཀྱི་ཀེ་ཧྥེ་རན་བྱས་རེད། དེ་འདི་ནང་ལོགས་ལ་ངེད་ཀྱི་ད་ལྟ་ཀོན་ཊི་ནིའུ་ཅིག་ད་དེ་རིང་ཉི་མ་དང་པོ་རེད། ད་ག་ཚོད་སྦྱང་ཐུབ་ཐུབ་ཅིག་སྦྱང་། ག་ཚོད་བྱེད་ཐུབ་ཐུབ་ཅིག་བྱེད། ད་དེ་ཚོ་ང་ཚོ་ངེད་ཀྱི་སྟོན་རྒྱུ་སྟོན་རྒྱུ་བྱེད་དགོས་ཁྱོད་ཚོ་ར། ཁྱོད་ཚོ་ཡིན་ནའི་ཧ་གོ་ར། ཨ་བུ་གི་ཀེ་ཧྥེ་དེ་རན་མ་བྱེད་ངེད་ནི་ག་རེ་ག་རེ་བྱེད་སོང་ག་རེ་སྦྱང་སོང་། ཡ་འོ་དེ་འདྲ་ཞིག་རེད། ད་ལྟ་ཁ་ཤས་ཤིག་ལབ་ཡི་འདུག་ར། ཀེ་ཧྥེ་ཁྱོད་ཚོ་ཅིག་ཀོར་སི་འདྲ་ལེན་ཅིག་སར་ཊི་ཕི་ཀེ་ཊི་འདྲ་ལེན་འདྲ་ལབ་ཤག་དཔེ་ཡག་པོ་ལབ་ཡི་འདུག་ར། དངོས་གནས་ན་འདི་ཆེ་བོ་རེད། ཡིན་ན་ཡང་ང་ཚོ་ད་ལྟ་དུས་ཚོད་ཞེ་དྲག་ཡོད་མ་རེད། སོ་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ནང་མང་པོ་དཔེ་ལྟ་ཡིན་ར། ཀོ་ཧྥི་ག་འདྲ་བྱེད་དགོས་ཡོད་མེད་ཐིའོ་རི་འོ་ཡག་པོ་ལྟ་ཡིན། ད་པྲེག་ཊི་ཀལ་ལ་ཌའི་རེག་འགྲོ་ཤེས་ན་ངས་ཡག་གི་རེད་བསམ་སོང་ར། འོ་ཕྱིན་ང་པྲེག་ཊི་ཀལ་ལ་ར་ཆོ་མིན་གཅིག་ལ་ང་ལྟ་བ་ནས་ཁོ་དོ་ནམ་ཡོད་ར། ལས་སླ་པོ་ཆགས་སོང་ཨ། ཁོ་ཚ་ལས་ཀོ་ཧྥི་མེ་ཤིན་ཡོད་རེད་མིག་མདུན་ལ་ནི། ཡ་ང་ལག་པ་ག་ཚོད་འཆང་ན་ཡ་ཁྱེད་འཆང་ཡ་ཡོད་རེད། སོ་ཁོ་དེ་འདྲ་འགྲོ་ཅིག་རེད། གཞན་པ་ཅིག་ཝོག་ཤོབ་དེ་འདྲ་འགྲོ་ཡ་ན་དང་པོ་ཀོ་ཧྥི་མེ་ཤིན་ལག་པ་འཆང་ཡ་ཁག་པོ་ཞེ་པོ་ཆགས་ཀྱི་རེད། ཟླ་བ་གཅིག་བྱས་ན་ལཱསི་ཧབ་ཏ་དེ་མ་སོ་ཀོ་ཧྥི་མེ་ཤིན་ལག་པ་མ་འཆང་ཡ་མ་རག་ཡ་ཊའིབ་འགྲོ་ཨེ་འདྲ་འགྲོ་ཅིག་རེད། ག་ལ་ན་སི་ཊར་ཊིང་ལ་པུ་ར་ཐིའོ་རི་ལབ་ཀྱི་རེད། ད་བྲིས་ཡ་ད་ཙག་ཙིག་མང་པོ་ཞིག་ལབ་ཀྱི་ར། སོ་ད་དེང་སང་གཅིག་ལ་བི་ཞུ་ཨལ་ཡུ་ཊུབ་དང་ཙག་ཡག་ཙག་ཡོད་དུས་གོ་ལ་ཅོག་ཅོག་པོ་སྦྱང་ཡ་འདུག་ཨ། གཅིག་ངེད་ཀྱི་འོ་དེ་བསམ་བཏང་ཡིན། ཨོ་ཁེ། ད་ང་ད་དེ་ཞིག་སྦྱང་བ་ལ་ངས་དོན་དོན་དོན་བྱུང་མ་རེད། ཕྲོ་ཐི་ད་དཔེ་ཡག་པོ་བྱས་ད། ད་གཅིག་བླུག་ར། འདི་ནེག་སི་ཁྱོད་རང་ཕྲོ་ཐི་ཅིག་ག་འདྲ་བྱེད་ཀྱི་འདུག་ང་ཅིག་ལྟ་ཡིན། མགོ་ནས་ཅིག་དཀྲུག་དཀྲུག་བཏང་གི་ར། ཚར་དེ། དེ་ཕྲོ་ཐི་ཚར་དེ། འོ་མ་དཀྲུག་དཀྲུག་བཏང་གི་ར། གཉིས་ཆ་དཀྲུག་བཏང་གི་ར། ལག་པ་གཡས་མ་གཡོན་མ། དེ། ནའིས། All right. ཨ་མ་འོ་མ་དཔེ་ཡག་པོ་བྱས་ཤག་ད། 4་ཨིན་ཆི། དེ། དེ་དེ། 4་ཨིན་ཆི། 4་ཨིན་ཆི། Wow, good. Now take it down, take it down, close, close enough. No, down, down, down. Again down, more down. འོ་དེ་ག་རང་དེ་དེ་ག་རང་དེ། ད་ཀྱི་མ་ད་མ་ཁྲིད་ད་མ་ཁྲིད་ལབ་སོད། Okay, बस, बस, बस. ངས་ལབ། This ད་འདི་འདི་ད་first step འདི་ད། First step. At least ད་འདི་ད་ད་ཅི་འདི་ནི་མ་ཏག་ཏག་ཁྲིད་ཡོད་ན་སྙིང་རྗེ་མོ་ཆགས་ཆུང་ཆུང་ཅིག་ཁྱོད་ཀྱིས་ད་ལྟ་གང་ནས་མ་རྒྱུགས་ལེན་པ་མ་འགྲོ་ལེ་ཆ་སོང་སོང་། ད་དེ་རེད་ཟེར། ད་འདི་འདི་རེད། ད་འདི་this beginning རེད། ད་ Beginning, beginning of the Abu Karma. Yes, Abu Karma. In the beginning རེད། ད་ཡིན་ད་དེ་འདྲ་འགྲོ་ཆེ་ཤིང་ནགས་ཙག་ཙིག་མང་པོ་བྱས། ད་ཅི་ག་འདྲ་བྱས། ད་ཅི་འདི་སི་ཀིལ་འདི་སྟོན་པ་ར། འདི་སི་ཀིལ་འདི་ཅིག་བསྟན་ན། ཁོ་འགྲམ་འདྲ་བྱེད་དེ་ད་གི་མེད་མཚམས་མཚམས་ང་ལ་ལབ་འདྲ་བྱེད་ཚུ། དེ་ར་འདི། ད་ཁོ་ཅིག་བྱས་ད། མི་དང་པོ་འགྲོ་ཆ་སི་ཀི། ད་ག་ཅེ་རེད་ད། ཡ་ཤིཊ། ཆ་ས་དེ། ཡ། ཀྱེ། འདི་ཧར་འདི་ཀྱེ། ཧར་དེ་སྐམ་པོ་འགྲོ་ཕྱིར། ཧར་དེ། ཁོ་ཊིག་སྟོན་གྱི་སྟོན་གྱི་ལབ་ཀྱི་ཅི། ཨོ་ཁེ། ཐོག་ས་ཇག་ན་ཨོལ་ཤིང་རེད། ད་ཁ་སང་ལ་ང་བད་ཡག་ད་དེ་ཚོ་ཀོན་ཊོལ་དེ་ཚོ་ང་ཏིས་དེའོ་ད་ཏིས་ཅིག་ད་ལྟ་ཡང་ཚ་ཚིག་གི་ཏིས་འདུག་ད། ཡ་ལམ་སང་འདི་ལ་བསམ་བློ་བཏང་ཤོར་ར་འགྲོ་ཡ། ད་དངོས་གནས་ནས་འདི་དགོས་ར། མ་སལ་མེ་མོ་རི། མ་སལ་མེ་མོ་རི། ལག་པ་དང་དེ་ཚོ་གང་ས་ཁྲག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 ་འགྲོ་འགྲོ་ཡ་བྱས། ཨ་ནི་ཁ་ཤས་འདུག་ཡ་འདི་ཚོ་གས་སོའི་སྐད་ཆ་ཤེས་འདུག་ཡ། འོ་དེ་ལེ་ཝལ་ག་དུས་སླེབས། ད་དེ་ལེ་ཝལ་ད་ཁྱོད་ར་10་པ་10་པ་10་པ་སྒང་གི་ད། 10+10་10་སྒང་ལ་གོ་ར། 10+15་པོ་རོ་ཆགས་འོ་དེ། འོ་དེ་ད་སྐད་ཆ་ཤེས་དུས་སུ་ཤིང་མི་འདུག་ད། ད་ཡ་ཕར་སི་ཊའིམ་ར་འོ་དེ་འདྲ་རེད། ད་ད་ལྟ་ག་ལ་ཡིན་ཆུ། ད་ད་ལྟ་ཁྱོད་དང་ཅི་འོ་མ་ཕྲོ་ཐི་བྱས་ཆུ་ཨ། དེ་གོ་ནི་བྱེད་དོ་དེ་འོ་མ་ཕྲོ་ཐི་དེ་ཡག་པོ་བྱེད། དེ། ན་ད་ན་མེན་འོ་དེ་རེད་ད། འོ་མ་ཕྲོ་ཐི་ཅིག་ཡག་པོ་བྱེད་ཀྱི་རོ། ཨ་འདི་ནེག་སི་ཀོ་ཧྥི་དེ་མ་ཁྱོད་ར་དེ་ཨེག་སི་པྲེ་སོ་དེ་མི་འདི་དེ་ཤོཊ་དེ་མ་ ད་ཁྱོད་མ་ཏླབ་ད་ཁྱོད་ང་ཀོ་ཧྥི་དངོས་གནས་སྐད་ཅིག་དེ་ལ་གོམ་པ་ད་ལྟ་ཕར་སི་ཊི་བྱ་བཅུག་ཡ་བས་ཧ། ད་ཀོ་ཧྥི་ཀོ་ཧྥི་ཁོ་རང་ང་ཅིག་དངོས་གནས་དེ་ལ་ཊ་རའི་བྱེད་བྱེད་ཡ་བས། ནོ་ནོ་ནོ་ད་ནོ་ནོ་ནོ་ཅཱན་སི། དེ་གས་ཉི་མ་དང་པོ་ཨ་ནི་བེག་ལེ་ཝལ་3་ཟིན་ད་ལྟ་ཤི་ནི་ཟིན། ད་ལྟ་དེ་ཕྲོ་ཐི་གོན་བྱེད་ལ་བས། ཕྲོ་ཐི་གོན་ནི་བྱེད་ད། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོལ་རའིཊ། ཡ། མིན་ཁ་ཅིག་ན་ན། ད་ཀོ་ཧྥི་གི་ལཱ་སི་ལ་ཨར་ཊི་བཟོས་དུས་ད་འདི་གཅིག་རེད་བ། ད་སྙིང་རྗེ་མོ་ཐོན་ཡས་ཅིག་དང་པྲེ་ཛེན་ཊེ་ཤན་ཡག་པོ་ཐོན། གཞན་པ་ཁྱོད་རང་ཀོ་ཧྥི་དེ་འདི་ནས་མ་ཀོ་ཧྥི་ཤོཊ་དེ་མ་བཏོན་དུས་ཙམ་པ་ཡ་དེ་གི་ཀྲེ་མ་ཅིག་ལ་ད་གི་ཀྲེ་མ་ལ་ཡིན་རེད་བ། ཀྲིམ་དང་ཀྲེ་མ་དེ་ཡག་པོ་བཏོན། ཨ་ནི་འོ་མ་དེ་ཕྲོ་ཐིང་ཡག་པོ་བྱས་སོང་ན་ད་ཁྱོད་རང་ཌའི་རེཀ་ཁོ་རང་ཨེ་འདྲ་མིག་སི་བྱས་བཤད་ན་འདི་མིན། ཨར་ཊི་གི་ཀོ་ཧྥི་ཨར་ཊི་གི་ཞིམ་པོ་བཟོ་མ་ལ། རེད། འོ་མ་དེ་ཕྲོ་ཐི་ཡག་པོ་བྱས་དང་ཨ་དེ་གི་དེ་ཅིག་ཁ་ཤས་ཅིག་ལབ་འདུག་དེ་ཊེམ་པ་རེ་ཅར། ཁྱོད་ག་རེ་ཁྱོད་ངས་འགྲིག་ཤ་ཡོད་ར། ཨོ་འདི་འགྲིག་ཤ་ད་འདི་ག་ལ་སོ་སོ་འགྲིག་དགོས་རེད། སོ་སོ་འགྲིག་ལ་ན་འདི་མེན་ག་རེ་ལབ་ན་ཊེམ་པ་རེ་ཅར་ང་ཚོ་ང་ཨ་ཅེ་འདི་ག་རེ་ལབ་ན་ར་མེ་ནུ་ཨལ་རེད་མང་ཆེ་བ། ད་སོ་སོ་གི་ཅིག་ཨན་ཌར་སི་ཊེན་ཌིང་ཅིག་ཡོད་ཨ། ད་ཅི་བྱ་དོ་ཡིན་ན་ཡང་ཚང་མ་ཨོ་ཊོ་མེ་ཊིག་རེད་དོ་ཨ། ཨོ་ཊོ་མེ་ཊིག་ཡིན་ཙམ་པ་ད་འོ་མ་འདི་ཐོན་ཡ་ད་དོན་ཚང་མ་འདི་ཡོད་ད། འདི་མེ་ནུ་ཨལ་རེད་ད། འདི་དེ་ཅི་ལ་ཙམ་པ་ད་སྦག་སྦག་སུ་ཡོད་རེད། མོ་ཊ་སུ་ཡོད་རེད། ད་བཏང་ཁེ་ལོས་ཅིག་རོ། ད་འོ་འདི་འདི་ར་ད་སོ་སོ་མེ་ནུ་ཨལ་གི་བྱིན་ན་འདི་ནང་རྩེད་མོ་རྩེ་ཡ་ར། ད་སོ་ཁ་ཤས་ལ་ཁ་ཤས་ལ་འདི་ཀོ་ཧྥི་གར་པོ་དགོས་མ་རེད། ཁ་ཤས་ལ་ཀོ་ཧྥི་ཚ་བོ་དགོས་མ་རེད། འདི་དགོས་མ་ད་ཊེམ་པ་རེ་ཅར་འདི་ཡང་བར་བར་ཅི་སེཊ་འགྲོ་ཅི་ད་ཉོ་མ་ལ། སོ་སོ་གི་འདི་སོ་སོ་སོ་གོ་ཚོད་རེད་ཡ། ཞིབ་མོ་ཞིག་བཟོ། ཨ་ནི་ང་ཚོ་རྒྱ་གར་ལ་གཏོང་མཁན་ཀོ་ཧྥི་དང་དབྱིན་ཇི་གི་ཀོ་ཧྥི་ཊེ་སི་ཊི་ལོགས་ར། དབྱིན་ཇི་དེ་ཚོ་ནི་སླེབས་དུས་ཙམ་པ་ཨོ་སི་ཀྲི་ལི་ཡན་དེ་ཚོ་སླེབས་ན་ཕ་ལེཊ་ཝའིཊ་མང་ང་གཏོང་གི་རེད། ཕ་ལེཊ་ཝའིཊ་ང་ཚོ་བཏུང་ན་མི་འདི་ཨེ་འདི་ཏིས་ཀ་ལར་ཏིས་གར་པོ་འགྲོ་བྱེད་ད། ཕ་ལེཊ་ཝའིཊ་ལབ་ན་ད་ཌོ་པི་ཨོ་ལབ་ནི་མི་འདི། ཌོ་པི་ཨོ་ལབ་ན་དེ་གཉིས་བླུགས། ཌབ་བལ་ཤོཊ་ཡ་ཨེས་པི་རེ་སོ་ཤོཊ་གཉིས་བླུགས། ཨ་ནི་ཀེ་པུ་ཅི་ནོ་གི་སའིཛ་ག་ལ་མི་འདི། ཨ་ནི་བ་ཀི་འོ་མ་དང་ཨ་ནི་ཕྲོ་ཐི་མིལཀ་འདི་ཆགས་པ་ད་ཡ། ད་ཏིས་ཀེ་པུ་ཅི་ནོ་ནི་འདི། ད་ལས་ག་ར་འགྲོ་ཡོད་ད། ཏིས་ག་ར་ད་ཌབ་བལ་ཌོ་པི་ཨོ་ཆགས་འགྲོ་གི་ར། ཌོ་པི་ཨོ་ལས། ད་འོ་དེ་ཚོ་དབྱིན་ཇི་དེ་ཚོ་ཡང་འོ་དེ་འཐུང་གི་འདུག་ད་མི་ཆེ་ཕྲོ་ཐི་འདི་ཆེ་ད་དེ་སྙིང་རྗེ་མོ་ཞིག་ཆེ། འོ་ཡར་རྒྱས་འགྲོ་ད། ཡར་རྒྱས་ད་འགྲོ་ཞིག་ད། འདི་གི་ད་ད་ལྟ་འདི་གི་ཁྱོད་རང་ར་བིམ་གི་བྱེད་ཀྱི་རོ། ཨ་ནི་འདི་ལ་འདི་གི་ཡག་པོ་ཧ་གོ་ད། ཨ་ནི་འོ་མ་གི་ཀོན་ཊོལ་བྱེད་རོ། འདི་ག་ནི་འདི་འབོ་བ་ར། ད་ཁྱོད་རང་ཡག་པོ་ཏག་ཏག་ཀོན་ཊི་ནིའུ་ཅིག་པྲོ་པར་ཅིག་ཊའི་མིང་ལ་ཡག་པོ་བྱེད་ན་འོ་མ་དེ་ཡག་པོ་སླེབས། ད་འདི་ལ་པོག་པོག་པོག་ལབ་ན་དེ་ནི་འོ་མ་ལ་ད་བ་འདུས་འབོ་བ་ལས་ལྷག་ད་ཁྱོད་རང་ཡི་ཙི་ལ་འབོ་བ་མང་ཐོན་གི་ར། ཡ། འོ་ནོ་དེ། जा रहे हो? तो टाइम के देख रहे हैं। टाइम देख लो। ये जाएगी बोल रहे हैं मेरे गाँव में। हैं? तू कहाँ जा रही है? घर। घर चले। टाइम क्या देख रहे? 4:30 बजे, 10 बजे आता है, तेरे मजे। कितने 10 बजे आता है? सुबह का टाइम कहाँ जाता है? हाँ, सुबह का टाइम कहाँ जाता है? पहले मैं सुबह जाने आना था, मेरे से इतना ही होना, 10 बजे पहुँचना। अच्छा। दीदी का नाम क्या है? डोला वाले कहाँ की, कब की चली गई है इधर? हैं? नाम क्या है बोलो? क्या करूँ मैं? मेरे हाथ में पता नहीं क्या चुभ गया है ना। हाँ। स्टील बोले। अच्छा, 2 मिनट रुक जाओ। ད་ཐང་ཅིག་ངས་མ་ཤེས་ནོ་ལག་པ་དེ་ག་འདི། ལག་པ་འདི་བྱས་ནོ། ཏག་ཏག་ལག་པ་འདི་སིམ་ལས་བྱ་ནི། ཁོ་ཉན་པ་ད་ཆ་སར་ཁོ་ཡོ་ཝེ་སི་ཊི་བྱེད་མི་འདུག་ཡི་གེ་ད་ངས་ཙི་ཙི་མི་ད་ངས་གཡུག་བྱེད་ཡོ། ཁ་ན་འདི་ཡོ་པུ་ར་འདི་ནང་ལ་ད་ཡི་འདི་ཡོ། एक एक रुपये ཏིང་གི་ལས་འདི་འདི་མ་ཏིང་། ཡ་ཁབ་ཏུ། ཚུ། ཅི་ཡིན་ཀོ་ཧྥི། ཅི་ཊའིཊ་ཡག་པོ་བྱེད་མ། ཆོ་ཅི་ཀི་རི་མི་དེ་ཆ་མ་སོང་། Okay. That is good enough. ད་དེ་དེ་བྱ་ར། Same thing, ཆ་འགྲོ་ཆེ་སྐྱེ་བའི་ངམ་འདྲ་ལ། ཤམ་ད་ཅི་ཅི་ར་པ་ལ་སི་དེ་གི་ཚ་དེ་མའི་ནས་ཆ་འགྲོ་ཆེ་ད། At least it's safe ཆེ་ད། གཙང་མ་བཟོ་མ་ས། Good. སྤྱང་པོ་ད་འདུག་གོ། Okay, close up, nice. Close up, close up, more go close, more go close. ठीक है, producer बोल। ཡ་ཞབས་བྲོ་ཞབས་བྱོན། ངས་ཨ་ཁུ་ར་ཚ་བོ་ག་ཚོད་ཡོད་མེད། ཉོ་ཨ་ལ་ཡ་ཤིན། ཨའི་འདི། ཕྱི་རེ་མེད་ཤིན་པ། ཕྱི་རེ་བ་ལ་འདི་ཡོད། ད་འདི་ཕྱི་ཤོག་གམ། འདི་ཕྱི་ཤོག་པོ་ཆ་ཡོད་མིན་ཅི་ན། ཉོ་ཨ་ལ་ཡ་ཤིན། མ་རེད་ཉོ་ཨ་གར་སྒུག་དེ་ཨ་ཁོས། བོག་འདི་ཀའུ་ཆ་ཡ་ཇོ། ཁྱེད་འདི་ཀོ་ཧྥི་ཆེ་ཡ་འདི་ཆེ་མེད་ཤིན། མ་རེད་མ་རེད། ཀའུ་ཆེ་ཀའུ་ལས་ཇོ། ཀའུ་འདི་སྒུག་དེ་ར་ཡོད། དཔེ་ཚད་ཅན་མི་འདུག་ཉོབ་སེ། ངས་ཐོན་ཐོང་སྟེ་དེ་ཕུལ་བྱས་ཡོད། ད་ངས་ཀའུ་དེ་ཅང་ཕོ་ཀ་སི་བྱེད་དེ་རོ། འོ་ནི་ནི་the presence of mind། དོ་སྣང་འདི་བྱེད། ཨོ་ཁེ་ད་འཐུང་འདི་ཆུ། ཐུག་འདི་འཐུང་། ཤ་ཚ། ལས་འུ་ཤིག་གོ། ཆུ་ལ་དེ་ཚོ་རེད། ऐसा करके तो काम होगा ना। ད་ཡང་ཞབས་འདྲེན་ཅིག་སྒོ་ནས་བཞག་སྟེ། སྐེ་ལ་འདོན་དགོས་ར་ལ། སྐེ་ལ་ཚ་བོ་དཔེ་བྲེས་སྟབས། ཨེ་འགྲོ་དགོས་ར་བྲེས་བྱས།